ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏིན་གྱིས་དྲ་ལམ་ཐོག་ནས་མུ་ནིག་བདེ་འཇགས་ལྷན་ཚོགས་ལ་མཉམ་ཞུགས་གནང་སྟེ། རྒྱལ་སྤྱིའི་མནའ་འབྲེལ་སྒྲིག་འཛུགས་ལ་རྒྱབ་སྐྱོར་ཡོད་པ་གསལ་སྟོན་གནང་ཡོད་པ་དང་། དེ་ནི་དེའི་གོང་གི་ཨ་རིའི་སྲིད་གཞུང་གིས་ཨ་རི་གཙོ་བཟུང་གི་ཕྱི་འབྲེལ་སྲིད་བྱུས་འཛིན་པ་དང་མ་མཐུན་པ་ཞིག་ཆགས་ཀྱི་ཡོད་པ་རེད། America is back. I speak today as President of the United States. ཨ་མི་རི་ཀ་སླར་ཡང་ཕྱིར་ལོག་བྱས་ཡོད། ངའི་འཛིན་སྐྱོང་གི་ལས་དོན་འགོ་འཛུགས་ཁར། ངས་ཨ་མི་རི་ཀའི་སྲིད་འཛིན་ཞིག་གི་ངོ་བོའི་ཐོག་ནས་འཛམ་གླིང་ལ་བརྡ་ལན་ཁ་གསལ་ཞིག་བཏང་གི་ཡོད། དེ་ནི་ཨ་མི་རི་ཀ་སླར་ཡང་ཕྱིར་ལོག་བྱས་ཡོད། ཨ་རི་དང་ཡུ་རོབ་ཀྱི་མནའ་འབྲེལ་དེ་ཕྱིར་ལོག་བྱས་ཡོད། ང་ཚོས་ཕྱིར་བཤིག་མ་བྱས་པར་གོམ་པ་མདུན་སྤོས་བྱེད་ཀྱི་ཡིན། རྒྱལ་སྤྱི་ཁྱོན་ཡོངས་ལ་ཏོག་དབྱིབས་ནད་ཡམས་ཀྱི་སྨན་ཁབ་དྲང་སྙོམས་ལྡན་པའི་ཐོག་ནས་མཁོ་སྤྲོད་ཐུབ་རྒྱུར་དམིགས་པའི་རྒྱལ་སྤྱིའི་རང་བཞིན་ལྡན་པའི་ཀོ་ཝེག་སི་ལས་འཆར་ལ་ཨ་མི་རི་ཀས་མ་དངུལ་ཞལ་འདེབས་གནང་རྒྱུ་གསལ་བསྒྲགས་གནང་བའི་ཐོག་ནས། སྲིད་འཛིན་མཆོག་གིས་ཏོག་དབྱིབས་ནད་ཡམས་ལ་ཁོང་གི་སྲིད་གཞུང་གིས་གདོང་ལེན་བྱ་ཕྱོགས་ཀྱི་འཆར་གཞི་ཁག་སྐབས་དེར་གསལ་སྟོན་གནང་ཡོད་པ་རེད། I'm announcing that the United States ད་རིང་ངས་ཀོ་ཝེག་སི་སྨན་ཁབ་ལས་འཆར་ལ་ཨ་མི་རི་ཀས་ཨ་སྒོར་ཐེར་འབུམ་4་མཁོ་སྤྲོད་བྱེད་རྒྱུ་གསལ་བསྒྲགས་བྱེད་ཀྱི་ཡོད། གལ་ཏེ་རྒྱལ་ཁབ་གཞན་ཚོས་ཀྱང་ཞལ་འདེབས་བརྒྱབ་ཚེ། ང་ཚོས་ཨ་སྒོར་ཐེར་འབུམ་2་མཁོ་སྤྲོད་བྱེད་ཀྱི་ཡིན། དེ་ཡང་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་ཚོས་སྨན་ཁབ་ཧ་ཅང་མང་པོ་གསོག་འཇོག་བྱེད་བཞིན་པར་སོང་། ལས་འཆར་འདིའི་ཐོག་ནས་འཛམ་གླིང་ཁྱོན་ཡོངས་ལ་ནད་དུག་གི་སྨན་ཁབ་དྲང་སྙོམས་ལྡན་པའི་ཐོག་ནས་ཐོབ་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པ་རེད། That's where COVAX is stepping in. འབྱོར་བ་ཆུང་བའི་རྒྱལ་ཁབ་ཚོས་ངོ་ཚབ་བྱས་ཏེ་ཀོ་ཝེག་སི་ལས་འཆར་གྱིས་ཁོང་ཚོ་ལ་སྨན་ཁབ་ཐོབ་ཐབས་བྱེད་ཀྱི་ཡོད་རེད། སོང་ཙང་ཀོ་ཝེག་སི་གི་ལས་འཆར་ལ་འཛམ་གླིང་གི་རྒྱལ་ཁབ་ཡོངས་རྫོགས་མཉམ་ཞུགས་ཐུབ་ཐབས་བྱེད་ཀྱི་ཡོད་པ་རེད། ལས་འཆར་འདིའི་ཐོག་ནས་ཕྱི་ལོ་2021་གི་ལོ་མཇུག་གོང་འབྱོར་བ་ཆུང་བའི་རྒྱལ་ཁབ་92་ཡི་མི་མང་ལ་སྨན་ཁབ་ཐེར་འབུམ་2་མཁོ་སྤྲོད་བྱེད་རྒྱུའི་དམིགས་ཚད་བཟུང་གི་ཡོད་པ་དང་། འདི་ལྟར་སྒྲུབ་པར་སྨན་ཁབ་སྤྱིའི་ཐོན་ཁུངས་མི་འདང་བའི་དཀའ་ངལ་དང་སྨན་ཁབ་ཀྱི་འགྲོ་གྲོན་གཉིས་ཀྱི་དཀའ་ངལ་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པ་རེད། ད་ཕན་ལས་འཆར་འདིས་ཨ་སྒོར་ཐེར་འབུམ་2་དང་གྲངས་ཆུང་1་མཁོ་སྒྲུབ་ཐུབ་ཡོད་པ་དང་། ད་དུང་ཨ་སྒོར་ཐེར་འབུམ་4་དང་ཚེག་9་འཕར་མ་དགོས་ཀྱི་ཡོད་པ་ཀོ་ཝེག་སི་གིས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་རིའི་ཕོ་བྲང་དཀར་པོས་གསལ་བསྒྲགས་སྤེལ་བའི་ནང་། ཀོ་ཝེག་སི་ཆེད་ཀྱི་ཨ་སྒོར་ཐེར་འབུམ་2་དེ་དེ་སྔོན་ཨ་རིའི་གྲོས་ཚོགས་ཀྱི་ཀོ་ཝེག་སི་ལས་འཆར་གྱི་འགོ་ཁྲིད་གྲས་སྨན་ཁབ་མཐུན་ཚོགས་ཞེས་པར་ཨ་སྒོར་ཐེར་འབུམ་4་མཁོ་སྤྲོད་བྱེད་རྒྱུའི་ཆེད་མ་དངུལ་ཟུར་འཇོག་བྱས་པ་ནས་ཡོང་རྒྱུ་ཡིན་པ་དང་། དངུལ་ལྷག་འཕྲོས་དེ་རིང་མིན་ལོ་ངོ་གཉིས་ཀྱི་ནང་ཚུད་རྒྱལ་ཁབ་གཞན་ཚོས་ལས་འཆར་དེར་ཞལ་འདེབས་སྤྲད་པའི་རྗེས་སུ་མཁོ་སྤྲོད་བྱ་རྒྱུའི་འཆར་གཞི་ཡོད་པ་རེད། ད་ཕན་འཛམ་གླིང་རྒྱལ་ཁབ་190་ཙམ་གྱིས་ཀོ་ཝེག་སི་ལས་འཆར་ལ་མཉམ་ཞུགས་བྱ་རྒྱུ་ཁས་ལེན་བྱས་ཡོད་པ་དང་། རྒྱ་ནག་གཞུང་གིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཚད་ལས་བརྒལ་བའི་ཤུགས་རྐྱེན་གཏོང་བཞིན་ཡོད་པ་དང་། ལས་ཁང་དེར་ལས་དོན་ཡག་པོ་འགྲོ་གི་མེད་ལུགས་འགྲེལ་བརྗོད་བྱས་ཏེ། དེ་སྔའི་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཨ་མི་རི་ཀ་ལས་ཁང་འདི་ནས་ཕྱིར་འཐེན་བྱས་ཡོད་པ་དང་འབྲེལ། ཀོ་ཝེག་སི་ལས་འཆར་ལ་ཨ་རི་མཉམ་ཞུགས་བྱས་མེད་པ་རེད།